ལྷན་པ་དང་སློབ་པའི་ནང་མ་ཟད་པ་དང་གྲོགས་བཟང་བ་སེམས་དཔའ་སྤྱི་དང་ནང་མ་ཟད་པ་དང་ཕན་བདེ་བསོད་ནམས་མེད་པའི་ལས་ཀྱི་ཨོ་ད་དེ་ཡ་གི་ལ་དགོན་པ་ཡི་གེ་སི་ཧའུ་སི་འདུག་ད་རུམ་ཡག་པོ་འདུག་དེ་ལ་1500་རེད་ཤག་མཚན་ལ། ཨོའི་ཁོ་ཡི། ད་ཡ་གི་གནས་སྒོ་གནས་འགྲོ་ས་དེ་ནི་ཡ་རེད་ད་བ་ལམ་ཀ་གནས་རེད་ལ་ཡ། དེ་དེ་སྔ་མ་ཝེ། དེ་སྔ་མ་ལ་སྒོར་མོ་1000་ལ་སོ། 1000་ཟེར་ཝེ། 5000 5000། དེ་ཡ་སྔ་མ་ངོ་མ། ད། དེ་དྲག་པོ་མ་རེད་དེ་ག་གནས་མཇལ་ག་སླེབས་ཡོད་ད་དེ། ཡ་གཅིག་བརྡུང་ད། ཨོ། གནས་སྒོ་དང་པོ་འདི་རེད་འདུག་ད་འདི་ང་ཚོ་རྗེས་ལ་འགྲོ་ཡ་ཡིན། གནས་སྒོ་གཉིས་པ་ད་བྲག་ཕུག་གཉིས་པ་འདི་བ་རྒྱབ་ལོགས་འདུག་ད། ད་འདི་ནི་མ་རེད། ད་བྲག་ཕུག་མ་ར་འདི་ག་ལ་ད་ལྟ་ཕྱོགས་བཞི་ལ་ཞི་རྒྱས་དབང་དྲག་གི་བྲག་ཕུག་བཞི་འདུག་ད། བཞི་ནང་ལ་གཙོ་བོ་གཉིས་འདུག་ད། གཉིས་འདི་ད་ཆེ་ཤོས་འདྲ་བོ་རེད་ཤག་དེ་ནས་དང་པོ་འདི་གུ་རུ་རིན་པོ་ཆེ་དང་ལྷ་ལྕམ་མན་དཱ་ར་བ་ཁོང་རྣམ་པ་གཉིས། ད་འདི་དགོན་པ་འགྲམ་རང་འདུག་བྲག་ཕུག་འདི། ཚེ་དཔག་མེད་ཟླ་བ་གསུམ་བར་དུ་སྒྲུབ་ས་འདི་རེད་ཤག་ད་འདི་ནི་མ་ང་ཚོ་ག་རེ་ཟེར་ན་གནས་སྒོ་གཉིས་པ། ད་གནས་བྲག་ཕུག་ནང་ཆེ་ཤོས་གཉིས་པ་འདི་རེད་ད། འདི་ལ་ནི་གུ་རུ་རིན་པོ་ཆེ་བཀའ་བརྒྱད་སྒྲུབ་ས་དང་། དེ་ནས་བདུད་བཏུལ་ས་འདི་ཚོ་ཚང་མ་རེད་ཤག་ཨོ་ད་འདི་བྲག་ཕུག་མ་ར་ཏི་ཀ་ཡོད་ས་འདི། རིགས་གསུམ་མགོན་པོ་གིས་བྱིན་གྱིས་བརླབས་པའི་རི་གསུམ་འདུག་ད། ཕྱག་ན་རྡོ་རྗེ་འཇམ་པའི་དབྱངས་སྤྱན་རས་གཟིགས་ཁོང་རྣམ་པ་གི་རེ་རེ་གི་འདུག་ད། འདི། ཨོ་ཡ་གི་དེ་ད་ཕྱག་ན་རྡོ་རྗེ་གི་རི་ཟེར། རིགས་གསུམ་མགོན་པོ་ན་ཕྱག་ན་རྡོ་རྗེ་གི་རི། བྲག་ཕུག་བཞི་ཡོད་པའི་ནང་ནས་ལྷོ་ལ་འདི་རེད་དོ། ལྷོ་རུ་མཁའ་འགྲོ་འབུམ་གྱི་ཚོགས་ཁང་། ཚོགས་ཁང་། མཁའ་འགྲོ་འབུམ་གྱི་ཚོགས་ཁང་། འོ་ཡ་ད་འདི་མཁའ་འགྲོ་འབུམ་གྱི་ཚོགས་ཁང་རེད་ཟེར། कितना में तो इसमें इसका है, इसका नाम वहाँ पे है तो। ཟེར་དེར། གུ་རུ་སྐུ་རྗེས་རང་བྱུང་བཟང་། གུ་རུ་སྐུ་རྗེས་རང་བྱུང་མཁའ་འགྲོ་འབུམ་གྱི་ཚོགས་ཁང་། ད་འདི་ལྷོ་ཕྱོགས་རེད། མཆོད་མེ་ལ་ག་ཚོད་རེད། མཆོད་མེ། एक का कितना है? कति हो? सानो को 5 रुपये, ठुलो को 400। འོ་ཡ་ད་འདི་རེད། བཀའ་བརྒྱད་སྒྲུབ་ཕུག་བདུད་འདུལ་ཟིལ་གནོན་གྱི་སྒྲུབ་ཕུག་བདུད་མོ་ག་རེ་ས་དེ། བདུད་མོ། འདི་བདུད་མོ་གི་གཟུགས་པོ་རེད་ཟེར་འདི། ཨོ་གཟུགས་པོ་ར། འདི་ཡ་གི་དེ་ཚོ་དེ་གློ་བ་དང་མཆིན་པ་ཡ་གི་ཡོ། དེ་ཚོ་ར། ཡ་གི་དེ་རེད་ཟེར། འདི་དེ་ཚོ་རྒྱུ་མ་ལ་ཡིན་ན་གཅིག་ལ་སོང་། འདི་འདི་རེད་དོ། གཡུ་དུང་རང་བྱུང་། གཡུ་དུང་། འོ་ད་འདི་གུ་རུ་རིན་པོ་ཆེ་ཟངས་ཐལ་དུ་གཤེགས་ས། སྔོན་མ་དེ་ལ་ཚང་མ་བྲག་ཕུག་ཡོད་ས་རེད་གང་། ཡིན་ནའི་གུ་རུ་རིན་པོ་ཆེ་དེ་ནས་བྲག་འདི་བརྟོལ་ནས་ཁོ་རང་ཨི་ཁུང་ཕུག་ནས་ཁོ་རང་ཕེབས་རེད་ཟེར། བཀའ་བརྒྱད་བསྒྲུབས་ནས། དེ་ནས་ཁོ་ཚོ་ཕར་ཤར་ཕྱོགས་ཕར་འགྲོ་ནས་དེ་ནས་རྒྱལ་པོ་སྐུ་མདུན་ཡར་བཅར་ནས་དེ་རྒྱལ་པོ་གིས་མར་དྲི་བ་བཀོད་ནས་གུ་རུ་རིན་པོ་ཆེ་བཞུགས་སྟངས་ག་འདྲ་བཞུགས་བསྡད་འདུག་ཟེར་ནས་དྲི་བ་བཀོད་རེད་ཟེར། འདི་ནས་ཕར་འགྲོ་མཁན་དེ་ཚོ་གུ་རུ་རིན་པོ་ཆེ་བྲག་ཕུག་ཟེར་མ་ཧ་ལས་ལས་བྲག་ཕུག་ཅིག་ནས་བཞུགས་བསྡད་འདུག་ཟེར་ནས་ཧ་ལ་ཤི་ཟེར་ནས་མིང་ཐོགས་ས་དེ་རེད་ཟེར། དེ་ནས་དྲེགས་པ་སྡེ་བརྒྱད་དབང་ཤུགས་དབང་དུ་འདུས་ས་འདི་རེད་ཟེར། གུ་རུ་རིན་པོ་ཆེ་འདི་ན་ཡོད་དུས་དབང་ཤུགས་གོང་དུ་གསལ་ལ་ཡོད་རེད། ཁོ་འདི་ན་ཡོད་ནས་ཧ་གོ་ནས་གུ་རུ་རིན་པོ་ཆེ་ལ་བརྙས་བཙལ་ས་ཡོང་རེད་ཟེར། འདི་དབང་ཤུགས་འདི་ན་མ་སླེབས་ལས་དེ་ནི་གུ་རུ་རིན་པོ་ཆེ་གི་མཁྱེན་ནས་བྲག་ཕུག་ཕྱི་ལོགས་མར་བཏོན་ནས་ཕ་སྐྱ་ག་བསྡད་རེད་ཟེར། དབང་ཤུགས་ད་གུ་རུ་རིན་པོ་ཆེ་འདི་ན་ཡོད་ས་ནི་དགོང་དྲོ་མི་ནི་རྫ་རྫ་རྫིག་རྫིག་ཞིག་ནི་ནང་ལོགས་ཡར་འཛུལ་ལས་དུ་ང་ཚོ་བ་ཆེ་ལ་ཟེར་ནི་མགོ་ན་ལྕགས་ཀྱི་བོད་པ་ཡི་དམ་ལྷ་དང་གཉིས་སུ་མེད་ཟེར་ནི་དེ་པ་ལ་ཐུག་པ་ཟེར་ནི་དེ་ཀྱེ་རི་ཀྱི་ཡ་དེ་ཁོ་སྐྲག་མི་འདུག་ནི་རུབ་ཀྱི་ཀྱེ་རི་ཀྱི་ཡ་དེ་འདུག་ད་ལྟ་ཚེ་ཕུན་ཡོད་ས་གི་ཚེ་ཞོར་དུ་ནི་ནག་རོང་གི་མི་འདུག་བ། འདུག་འདུག་ལ། འོ་དེ་ནང་ག་ལས་དེ་ནས་གུ་རུ་རིན་པོ་ཆེ་གི་ཚུར་བཟུང་ནས་འདི་ལས་གནས་བདག་བསྐོས་རེད་ཟེར། ད་གནས་བདག་ཟེར་གི་ར་དཀོན་གཉེར་ཟེར་ན་གཅིག་པ་རེད་ག་ནེ་པ་ལི་གི་དེ་ག་དེ་བུ་ཚ་རེད། འོ་དེ་བསྐོས་རེད་ཟེར། ད་དེ་བསྐོས་ཡ་དེ་ལས་དེ་དཔང་རྟགས་ཟེར་ཡ་མི་འདུག་ཁ་གསལ་ཟེར་ཡ་མི་འདུག་རྒྱ་ཤོག་ཟེར་ཡ་མི་འདུག་ག་རེ་ཡོད་རེད་ཟེར་ན། ད་ལྟ་བདུན་ཅུ་སྐུ་ཐོག་གོང་མ་གི་ད་དགོངས་པ་རྫོགས་ཚར་ཏེ་སྐུ་ཐོག་གོང་མ་དེ་གི་དེ་འདི་ལ་དབང་ཕྱུག་ལ་གསོལ་ཁ་ཅིག་ཡོད་རེད་ཟེར། དེ་བྱ་བྲལ་རིན་པོ་ཆེ་གི་གསོལ་ཁ་ཡོད་རེད། ཁྲི་བཞུགས་རིན་པོ་ཆེ་གི་གསོལ་ཁ་ཡོད་རེད། དུས་འཁོར་མཁྱེན་བརྩེ་གི་གསོལ་ཁ་ཡོད་རེད། གཉུག་མ་གི་བླ་ཆེན་ཡེ་ཤེས་གི་གསོལ་ཁ་དེ་ད་ལྟ་དགོན་པ་ནང་ཡོད་ཡོད་ཁ་རེད། འདོན་ཤེས་ཡོད་མེད་ཡོད་ངེས་ཟེར་ན་ཧ་གོ་མ་སོང་། འོ་དེ་དཔང་རྟགས་ཟེར་ཡ་མི་འདུག་ད་དེ་འདྲ་ཅིག་རེད། འོ་དེ་གི་རྡོ་སྐས་ཀྱི་མན་ཆད་དེ་ཚོ་བདུད་མོ་འདུལ་ས་བདུད་འདུལ་ཕུག་པ་ཟེར། ཨ་ལས་བདུད་འདུལ་ཕུག་པ། འོ་རྡོ་སྐས་ཀྱི་ཡན་ཆད་ཚོ་ཡི་དམ་བཀའ་བརྒྱད་འདུལ་ས་བཀའ་བརྒྱད་ཕུག་པ་ཟེར། ཨ་ལས་ལགས་སོ། དེ་ནས་གསང་བ་གཏེར་གྱི་ཕུག་པ་ཟེར་མི་འདི་འདི་ནང་གཏེར་སྦས་ཡོད། ཨ་ལས་ལགས་སོ། གཏེར་ཨ་ལ། གཏེར་སྦས་ཡོད། དག་སྣང་ཡེ་ཤེས་ཀྱི་ཕུག་པ་ཅིག་ཡོད་རེད་བ། ད་འདི་པའི་ངང་དུ་རྡོ་རྗེ་འདི་ཁ་བྲལ། དེ་ནས་མི་བཞག་སྟེ། འདི་ཉིད་དུ་ང་ཚོ་ཚེ་ཆང་བཞག་ས་ཚོགས་ཆང་བཞག་ས་སྨན་རཀྟ་བཞག་ས་ཐབས་དང་ཤེས་རབ་དེ་མཚོན་བྱེད་རེད། འདི་རྡོ་འདི་ནི་རྡོ་ནུ་མ་དངོས་སུ་དང་འདི་ན་བུ་ནི་རྡོ་གི་ནི་འདྲ་གཉིས་དང་འདུག་བ། སྔོན་མ་འོ་མ་བབས་ནས་འོ་མ་སྐམ་སོང་ན་འདི་སེར་སྐྱ་གྱི་ནང་ལོགས་དཀར་པོ་ཐོན་གི་འདུག་བ། ད་ལྟ་འོ་མ་མེད་རེད། ཡིན་ན་མི་མང་པོ་གི་འོ་མ་དྲི་མ་བྲོ་ངེས་འདུག་ཟེར་མཁན་མང་པོ་འདུག་ད་ལྟ་འདི་ན་སྦྲུལ་ཆེ་འདྲ་ཏོག་ཙམ་ཁ་འདུག་བ། གང་ཟེར་གི་འདི་ལོ་མཁྲིས་མ་ནང་བཞིན་བཏགས་ཏེ་ཡོད་རེད་བ། འོ་དེ་རེད་ཟེར། མེད་པའི་རྒྱུ་མཚན་དེ་དེ་འདྲ་དེ་འོ། འདི་སྣ་ནང་ལྷོ་ནས་འདི་རྩ་དེ་སྣ་ནང་ལྷོ་འདི་འདི་ནས་འོག་རེ་ནས་འདུག་བ། འདི་པོ་འདུག་བ། འོ་ད་དེ་ནང་ལོགས་ཀྱི་དུང་དཀར་པོ་འདི་འདི་ནས་དུང་དཀར་དངོས་གནས་དྲང་གནས་ཀྱི་འདི། དུང་གི་མཐའ་དེ་འདི་ན་ལག་པ་བཟོ་ས་འདི་ན་དུང་ཁ་རྒྱས་ས་འདི་འདི་ན་འདུག་བ། འོ་དེ། སྐོར་ར་ཅིག་རྒྱག་ནས་སླེབས་ད་དེ། ཏག་ཏག་ཨེ། ང་ཚོ་ཉམས་ད་ད་ད། ད་དེ། སྒྲུབ་ཕུག་དང་པོ་འདི་རེད་ད། གུ་རུ་རིན་པོ་ཆེ་དང་ལྷ་ལྕམ་མན་དཱ་ར་བ། ཚེ་དཔག་མེད་སྒྲུབ་ས། ཨོ་ཡ། ད་འདི་རེད་འདི། ད་དེ་ལ་གུ་རུ་རིན་པོ་ཆེ་དང་ལྷ་ལྕམ་མན་དཱ་ར་བ་གཉིས། ཁོང་རྣམ་པ་གཉིས་ཟླ་བ་3་བར་དུ་དེ་ནས་ཚེ་དཔག་མེད་སྒྲུབ། ཚེ་དཔག་མེད་ཞལ་དངོས་སུ་མཇལ་ས་སྒྲུབ་ཕུག་འདི་རེད་ད་འདི། ཨོ་ཡ། ད་འདི་སྒང་ལ་ཚེ་བུམ་ཡོད་རེད་ཟེར། ཚེ་བུམ་རང་བྱོན། ཨོ་ད་འདི་ཚེ་བུམ་རང་བྱོན་རེད་ཟེར་ད་འདི། ཚེ་བུམ་དེ་འདུག་ད་འདི་ཤོག་ཤོག་འདུག་ཟངས་ཀྱི་ཚེ་བུམ་ཨེ། ཟངས་ཀྱི་ཚེ་བུམ། ཕ་གི་དེ་ཚེ་བུམ་རང་བྱོན་རེད་ཤག་ཚེ་བུམ་རང་བྱོན་རེད། ཚེ་བུམ་གང་མ་ལ་མེད་ད་ནི། མ་རེད་འདི་ག་ལ་འཆི་མེད་ཚེ་ཡི་རིག་འཛིན། ཨོ་ད་འདི། སུ་ཇོ་དེ་ཚེ་བུམ་རང་བྱོན་བྱས། དེ་ནི་འདི་དེ་ཚེ་དཔག་མེད་ཀྱི་དབུ། འདི་ནང་ལོགས་རིགས་ལྔ་འདུག་ར། ད་འདི་ཁོང་གི་སྐུ་གཟུགས་རེད་ཟེར་ད་འདི། དེ་ནས་ཚེ་ཐར་རེད་ཟེར་ད་འདི་རི་མགོ་འདི་ཚེ་ཐར། ད་འདི་ཚེ་དཔག་མེད་ཀྱི་སྐུ་རང་བྱོན་འདི་འདི་ནང་ལོགས་རེད་ཟེར། ད་ལྟ་ད་ཡ་གསལ་པོ་ངོ་ཤེས་ཐུབ་ཀྱི་མི་འདུག་གནས་བཤད་གནང་མཁན་ཁོང་མི་འདུག་ར། ཨོ་འདི་ཀླུ་རྒྱལ་རང་བྱོན་རེད་འདུག་དེ་ནས་ཕ་གི་འདི་རྡོ་རྗེ་ཕག་མོ་དང་རྟ་མགྲིན། ད་འདི་གའུ་འདི་རག་མ་སོང་ར། དེ་ནས་ལྷ་ཆེན་དབང་ཕྱུག་རང་བྱོན་འདི་ཡོད་རེད་ཟེར། འདི་ནང་ལོགས་ཡོད་ས་རེད་ཕལ་ཆེར། འོ་འདི་ད་ལྷ་ཆེན་དབང་ཕྱུག་འདི་གནས་འདི་གི་གནས་བདག་རེད་སྲུང་མ། འདི་ག་རེ་འདུག་འདི་བར་དོ། བར་དོ། སྲང་ལམ་འདི་བར་དོའི་འཕྲང་ལམ། བར་དོ་སྲང་ལམ། བར་དོའི་སྲང་ལམ། བར་དོའི་སྲང་ལམ། འདི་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 ས་ལ། འོ་ཡ་བར་དོ། ད་འདི་འདི་ནས་མར་ཐར་ག་བྱེད་ན་དེ་ནས། བར་དོ་གི་སྡུག་བསྔལ་ལས་ཐར་བར་བྱེད་ཀྱི་རེད་གང་ཐུབ། ཨོ་ཡ་ཨོ་ཡ་ད་ཡག་པོ་ལས་ད། བར་དོའི་འཇིགས་པ་ལས་གྲོལ་ས་ཨོ་ཡ། བར་དོའི་འཇིགས་པ་ལས་གྲོལ་ས། ད་འདི་ནི་པ་ག་རེ་འདུག་ད་འདི་ནི། ད་འདི་བ་འདུག་ད། མངལ་གྱི། འོ་ར་མངལ་གྱི་ག་རེ་སྡིག་སྒྲིབ་སྦྱོང་བས། མངལ་གྱི་སྡིག་སྒྲིབ་སྦྱོང་། ཨོ་ཡ། འདི་བ་འཛུ་ད་འཛུ་ད། མངལ་གྱི་སྡིག་སྒྲིབ་སྦྱོང་བ། མངལ་གྱི་སྡིག་སྒྲིབ་སྦྱོང་བ་ཟེར་ད། ཡ། མངལ་གྱི་སྡིག་སྒྲིབ་སྦྱོང་བ་ཟེར། ཡ། འོ་ཡ། ད་དེ་ནས་མར་ཐར་ག་ཕྱིན་ན་དེ་ནས་མངལ་གྱི་སྡིག་སྒྲིབ་དེ། དེ་ནས་སྦྱོང་བའི་གི་དེ་འདྲ་གི་ནུས་པ་ཡོད་རེད་ཟེར་ད་དེ། ད་དེ་ཡ་ནི་སྡོམ་པ་དང་། དམ་ཚིག་ཉམས་པའི་སྡིག་སྒྲིབ་སྦྱོང་བར་བྱེད་ཀྱི་པ་རེད། ཨོ་ཡ་ཨོ་ཡ་ཨོ་ཡ་ད་ལས་ད་འོ་དེ་དེ་དེ། དེ་ཚོ་གཙོ་བོ་རེད་ཀོ། གུ་རུ། གུ་རུ་འདི་ད་འདི་རེད་ཟེར་ད། སྐུ། སྐུ་རེད་ཟེར། སྐུ་རང་བྱོན་ཡོད་རེད་ཟེར་ད་འདི་ལ་ར་མཇལ་ཡ་འདི། ཡ་གང་འདི་ལ། ཡོད་ད། ཚེ་བུམ་རེད་ཚེ་བུམ། ཚེ་བུམ་རང་བྱོན། ཚེ་བུམ་རང་བྱོན། གུ་རུ་བསང་ཆབ། ད་འདི་རྒྱབ་ལོགས་ནས་མར་མཆོང་ནས་འགྲོ་ཡ་རེད་ཤག་འདི་གང་ལ། གཞན་པ་ལམ་ཁ་མི་འདུག་ད། ཝེ། ད་གནས་ཟེར་མཁན་དེ་དེ་འདྲ་དཀའ་ལས་རྒྱག་ནས་བྱེད་དགོས་རེད་ད། ཡོང་ཤོག་ད་ཤོག་ད། བ་བ་ནས་ཤོག་གཉིས། འོ་ཡ། ཝེ་ད། ཆོ་རོ་མོ། གོ་ཡོད་ཡིན་ན། ཝེ་བསྡད་འདུག་བསྡད་ཝེ། གང་ལ། འོ་ཡ་ད་འདི། གུ་རུ་རིན་པོ་ཆེ་གི་དབུ་ཞྭ་རང་བྱོན་འདི་རེད་ཤག་ད་དབུ་ཞྭ་དེ་འདྲའི་ཅིག་ནས་བཟོ་ལྟ་རེད་ཤག་ད་འདི། དབུ་ཞྭ་རང་བྱོན། ད་དེ་ལ་མི་མཇལ་ཁ་ལེན་མཁན་མེད་ར་དེ་ཏིས་ཉམས་འདུག་ཨ། ད་འདི། དབུ་ཞྭ་རང་བྱོན་ཡ་ཐོག་ཁ་ཡོད་རེད། དེ་ནི་མར་སླེབས་ར་དེ་ནི། ད་དེ། གུ་རུ་རིན་པོ་ཆེ་ཁོང་གི་བཀའ་བརྒྱད་སྒྲུབ་ས་གི་སྒྲུབ་ཕུག་གི་དེ་ནས་ཟང་ཐལ་དུ་གཤེགས་ས་གི་སྒོ་ལ་དེ་འདྲ་འདྲ་བོ་རེད་ཤག་ད། དེ་སྔོན་འོག་ནས་བཏོན་ཡིན་པ་ཟང་ཐལ་དུ་གཤེགས་པ་གང་ལ། ལ། ལྷ་ཁང་འདི་རྒྱབ་ལོགས་ལ་དེ་ནས་བྲག་ཕུག་མ་ར་ཏི་ཀ་ཡོད་རེད། བྲག་ཕུག་མ་ར་ཏི་ཀ་ཧ་ལས་སི་གི་ཁྲོམ་དེ་ད། དགོང་དག་ད་ང་ཚོ་ད་ལྟ་འཇམ་པའི་དབྱངས་ཀྱི་རི་མཇལ་ཁ་ལེན་ཡིན། འདི་ཕྱོགས་རང་འདུག་པ་ཡིན་ད། འགྲོ་འགྲོ་འགྲོ་སྤུན་ཀྱག་ཨོ་ཡ་ད་གུ་རུ་གསང་ཕུག་ལ་འགྲོ་གི་ཡོད་ད། འཇམ་པའི་དབྱངས་ཀྱི་རི། ལམ་ཁ་རང་ལ་འཁེལ་གི་འདུག་རི་ལ་འདུག་ད། དེ་བས། ད་རྗེས་མ་ནས་ཕེབས་དུས་ཀ་གཟབ་གཟབ་གནང་དགོས་འདུག་ཨོ། ད་འདི་གུ་རུ་གསང་ཕུག་རེད་ཤག་ད་ད་ལྟ་ས་ཁྲ་ནང་ལོགས་ལ་ཡོད་རེད། འདི། འཇམ་དབྱངས་ཀྱི་སྐུ་གཅིག་འདུག་ཨ། འདི་འཇམ་དབྱངས་ཀྱི་རི་ཡིན་པའི་རྒྱུ་མཚན་གྱིས་རེད། ཡིན་ནའི་འདི་ཕུག་འདི། གུ་རུ་གསང་ཕུག་དེ་ནས་འདི་ནང་ལོགས་ལ་འདི། མཚམས་དང་སྒོམ་བསྡད་ས་ཨ་མ་དཔེ་ཡག་པོ་ཝེ། འདི་ནང་ལོགས་འགྲོ་ས་དཔེ་ཡག་པོ་འདུག་ཝེ། ཆེན་པོ་ལྟར་བུ་ཙ་ར་པ་དང་ནི་སེམས་ཅན་ཐམས་ཅད་ལ་དགོངས་དག་པའི་ཕ་རོལ་ཕྱིན་པ་ཙ་ར་གྲགས་པ་རྒྱལ་མཚན་བདེ་བར་གཤེགས་པ་རྒྱལ་ལ་ཕྱག་འཚལ་ལོ། འཇམ་དཔལ་དབྱངས་མ་རྒྱལ་སོགས་ངོ་བོ་དྲན་པའི་དཔལ་བེའུ་བཀྲ་ཤིས་ལྷ་མོ་རྒྱལ་ལ་ཕྱག་འཚལ་ལོ། སེམས་དཔའ་ཆེན་པོ་བདེ་འབྱུང་ཡུལ་འཁོར་སོགས་པ་རྒྱལ་པོ་དང་ཀླུ་བ་མི་མེད་ས་རྣམས་ཏེ་ཟེར། ཁྲི་ཤོག་ལྷ་དང་བུ་དང་རྡོ་རྗེ་ཅན་པི་ཝང་ར་ལི་འཇིག་རྟེན་རྒྱལ་མཚན་འཛིན།